བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་། ད་རིང་བོད་རྒྱལ་ལོ་2141 རབ་གནས་ཤིང་རྟ་ལོའི་ཟླ་བ་6པའི་ཚེས་པ་19དང་ཕྱི་ལོ་2014ལོའི་ཟླ་བ་8པའི་ཚེས་14གཟའ་ཕུར་བུའི་དགོང་དྲོ་ཆུ་ཚོད་6པའི་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དབུ་བརྙེས་ཏེ་ལོ་ངོ་16འཁོར་བའི་མཛད་སྒོར་ཕེབས་ཞུགས་གནང་འདུག། བོད་ཁམས་སྡེ་དགེ་རུ་རྒྱ་ནག་གཞུང་གིས་ས་གནས་མང་ཚོགས་ཁྲོད་མེ་མདའ་བརྒྱབ་པ་དང་དུག་རྫས་གཡུགས་པ་སོགས་དྲག་གནོན་བྱས་ཏེ་བོད་མི་མང་པོར་རྨས་སྐྱོན་ཕོག་ཡོད་འདུག། སྲིད་སྐྱོང་མཆོག་གིས་འཕགས་ཡུལ་ཀིརྟི་བྱེས་པ་གྲྭ་ཚང་གི་སློབ་ཐོན་མཛད་སྒོར་གསུང་བཤད་གནང་བ་དང་། ཆོས་རིག་བཀའ་བློན་པད་མ་ཆོས་འབྱོར་མཆོག་གིས་ཨོ་རི་ས་ཕུན་ཚོགས་གླིང་དུ་དབུ་མའི་ལམ་གྱི་སྐོར་ལ་གོ་རྟོགས་སྤེལ་འདུག། ད་ག་ནང་བཞིན་བདུན་ཕྲག་འདིའི་ནང་གི་བོད་དོན་དང་འབྲེལ་བའི་གནས་ཚུལ་གལ་ཆེ་ཁག་ཅིག་བསྐྱར་ཞིབ་ཞུ་རྒྱུ་དང་བཅས་གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། ད་རིང་རིགས་ལམ་སློབ་གཉེར་ཁང་གི་ཡན་ལག་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དབུ་བརྙེས་ཏེ་ལོ་ངོ་16འཁོར་བའི་རྟེན་འབྲེལ་སྲུང་བརྩི་གནང་ཡོད་པ་རེད། མཛད་སྒོའི་སྐུ་མགྲོན་གཙོ་བོར་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་ཆེད་ཕེབས་གནང་ཡོད་པ་རེད། ད་ག་ནང་བཞིན་ཤེས་རིག་དྲུང་ཆེ་སྟོབས་རྒྱལ་ཚེ་རིང་ལགས་དང་ཆོས་རིག་དྲུང་འཕར་ལུང་རྟོགས་ལགས་ཕེབས་ཡོད་པ་རེད། མཛད་སྒོའི་ཐོག་རིགས་སློབ་མ་ལག་གི་སྤྱི་ཁྱབ་འགན་འཛིན་དགེ་བཤེས་དམ་ཆོས་རྒྱལ་མཚན་ལགས་རིགས་སློབ་མ་ལག་གི་མཁན་པོར་བསྐོ་གཞག་དང་། སྤྱི་ཁྱབ་འགན་འཛིན་གཞོན་པ་དགེ་བཤེས་སྐལ་བཟང་དགྲ་འདུལ་ལགས་སྤྱི་ཁྱབ་འགན་འཛིན་དུ་བསྐོ་གཞག། ད་ག་ནང་བཞིན་སློབ་དཔོན་བགྲེས་པ་དགེ་བཤེས་རྒྱ་མཚོ་ལགས་དང་སྐུ་ཞབས་བསོད་ནམས་རྒྱལ་མཚན་ལགས་གཉིས་ལ་གཙུག་ལག་སློབ་དཔོན་གྱི་མཚན་གནས་དང་། སློབ་དཔོན་བགྲེས་པ་དགེ་བཤེས་བློ་བཟང་ཟླ་བ་ལགས་དང་སྐུ་ཞབས་བློ་གྲོས་དཔལ་བཟང་ལགས་རྣམ་གཉིས་ཉེ་བའི་གཙུག་ལག་སློབ་དཔོན་དུ་བསྐོ་གཞག་གནང་སྟེ་དཔལ་ལྡན་སྲིད་སྐྱོང་མཆོག་གིས་འཚམས་འདྲིའི་མཇལ་དར་གནང་ཡོད་པ་རེད། མཐོ་སློབ་ཁང་གི་ལོ་རྒྱུས་སློབ་དཔོན་སྟོབས་ལགས་སློབ་དཔོན་བགྲེས་པར་བསྐོ་གཞག་གནང་ཡོད་པ་རེད། ཡང་མཛད་སྒོའི་སྐབས་རིས་མེད་དགེ་བཤེས་ཀྱི་ཕྱག་འཁྱེར་དང་རིས་མེད་དགེ་བཤེས་ཀྱི་རྒྱུགས་སྤྲོད་རྩེར་སོན་རྣམས་ལ་གཟེངས་བསྟོད་ཕྱག་འཁྱེར་དང་བྱ་དགའ། རིས་མེད་སློབ་དཔོན་ཆེན་པོའི་ཕྱག་འཁྱེར་དང་བྱ་དགའ། དབུ་མ་རབ་འབྱམས་པའི་ཕྱག་འཁྱེར། ཕར་ཕྱིན་རབ་འབྱམས་པའི་ཕྱག་འཁྱེར། ས་རཱ་བོད་ཀྱི་མཐོ་སློབ་ཁང་གི་ལོ་འཁོར་རྒྱུགས་སྤྲོད་རྩེར་སོན་རྣམས་ལ་བྱ་དགའ་བཅས་གསོལ་རས་གནང་ཡོད་པ་རེད། སློབ་དཔོན་ཆོས་བཟང་རིན་པོ་ཆེ། བློ་བཟང་བསྟན་འཛིན། ད་ད་ལྟ་འདུག་ལ། ང་ཚོ་མཐོ་རིམ་རིག་གནས་BA སྐབས་13དུ་ཐོན་ཚར་རེད། བསྡོམས་པའི་སློབ་མ་318ལྷག་པ་མཐར་སོན་དང་། ཨ་ནི་དགེ་རྒན་འོས་སྦྱོང་ཐེངས་དྲུག་ས་རཱ་རང་ལ་སྤྲད་པ་ཐེངས་དྲུག་ཙམ་བྱུང་འདུག། དགེ་རྒན་དམའ་རིམ་དགེ་རྒན་143དང་། ཨ་ནི་འབྲིང་རིམ་དགེ་རྒན་བརྒྱ་དང་ཐེངས་དྲུག་སྤྲད་རེད། དེ་ཡང་133བྱུང་འདུག། ང་རང་ཚོ་ཡང་ཅིག་གི་དགེ་རྒན་གནང་བཞིན་པ་དེ་ཚོ་བོད་ཡིག་ཡར་རྒྱས་ཀྱི་གཏོང་ཡས་ཐོག་ལ། ཨ་ནི་ང་ཚོ་ཡིག་དྲུག་གི་ལམ་ནས་མཐོ་རིམ་རིག་གནས་སློབ་སྦྱོང་ཆེད་གོ་སྐབས་ཅིག་ཕུལ་བཞག་ཡོད་རེད། CC འོ་དེའི་ནང་ལ་ད་ལྟ་དུ་ཡིག་ཚད་བཏང་ནས་རྒྱུགས་འཕྲོད་བསླབ་པ་མཐར་སོན་བྱུང་ནས་36འདུག་སེ་བྱུང་འདུག། ད་ད་ཡོད་སློབ་ཕྲུག་གཙུག་ལག་རབ་འབྱམས་པ་ཁག་གཉིས་ལ་སློབ་མ་གྲངས་12བྱས། མཐོ་རིམ་རིག་གནས་འཛིན་གྲྭ་བཞི་ལ་སློབ་མ་གྲངས་113། ནང་དོན་རིག་པའི་འཛིན་གྲྭ་ལ་སློབ་ཕྲུག་40། ཨ་ནི་ཕྱི་རྒྱལ་སྐད་ཡིག་འཛིན་གྲྭ་ལ་སློབ་ཕྲུག་27། གསོ་སྦྱོང་སློབ་མ་གྲངས་60། བསྡོམས་པས་སློབ་མ་253དང་། དགེ་ལས་ལས་བྱེད་བསྡོམས་ནས་37། འདི་འདྲ་འདྲ་ཅིག་ཆགས་བསྡད་འདུག་ཞུ་ཡ་ཡིན། དཔལ་ལྡན་སྲིད་སྐྱོང་མཆོག་གིས་སློབ་ཐོན་པ་རྣམས་ལ་འཚམས་འདྲི་དང་གསུང་བཤད་གནང་ཡོད་པ་རེད། ད་ལྟའི་ད་གིན་གོང་དུ་འགན་འཛིན་རྣམ་པ་ཚོ་གིས་གསུངས་པ་ནང་བཞིན་རེད། 1960 གྲངས་70 དོན་གྲངས་ལོ་ནས་དམིགས་བསལ་དགེ་བཤེས་དམ་པ་གིས་སྐུ་ལས་ཞེ་དྲག་བསྐྱོན་བྱས། ཨ་ནི་གོང་ས་མཆོག་གིས་བླང་དོར་གྱི་བཀའ་སློབ་ཕེབས་པ་གཞིར་བཟུང་། རིགས་ལམ་སློབ་གཉེར་ཁང་བཙུགས་གནང་བྱས། དེའི་རྗེས་སུ་སྤྱི་ཚོགས་ནང་ལ་ ཐུགས་ཕན་གསོས་པའི་གྲུབ་འབྲས་ཆེན་པོ་བསྒྲུབས་ཡོད་རེད། ད་གིན་གོང་དུ་གསུངས་པ་ནང་བཞིན་རེད། གོང་ས་མཆོག་གི་གསུང་སྒྱུར་ནང་ལ་ཨིན་ཇི་རེད། རྒྱ་ཡིག་རེད། བོད་ཡིག་རེད། ད་ག་ནང་བཞིན་ཀོ་རི་ཡན་རེད། སྐད་གཞན་དག་ཁག་ནང་ལ་ཡིན་པ་ཡིན་ན་ཡང་གསུང་སྒྱུར་གནང་མཁན་སློབ་གཉེར་ཁང་ནས་ཐོན་བཞག་པ་ཡོད་རེད། ད་ག་ནང་བཞིན་སྤྱི་ཚོགས་ནང་ད་དགེ་རྒན་གནང་མཁན་གང་ཅིའི་ཐད་ནས་ཡིན་པ་ཡིན་ན་ཡང་ཐུགས་ཕན་གསོས་པ་ཏན་ཏན་རང་ཞབས་ཕྱི་ཞུས་ཡོད་རེད། དེ་སོང་ཙང་རྗེས་སུ་ཡི་རང་ཞུ་ཡ་ཡིན། ད་ག་ནང་བཞིན་ས་རཱ་མཐོ་སློབ་བཙུགས་ནས་བྱས་རྗེས་གཞི་རྩའི་ད་ལོ་16་འགྲོ་གི་ཡོད་མ་རེད། འདི་ནང་ལ་སློབ་གྲྭ་ཁག་ལ་དགེ་རྒན་ཡིན་ནའི་རེད། ད་ག་ནང་བཞིན་ཉེ་བའི་ཆ་ནས་ད་རྩོམ་པ་པོ་སྙན་གྲགས་ཆེ་ཡ་ཡིན་ནའི་རེད། ད་ག་ནང་བཞིན་དམིགས་བསལ་བོད་མི་སྒྲིག་འཛུགས་དང་འབྲེལ་བ་ཡོད་པའི་ཐོག་ནས་ལས་བྱེད་མང་པོ་ཅིག་ས་རཱ་མཐོ་སློབ་ལ་བཅར། ཨ་ནི་བོད་ཡིག་ཡར་རྒྱས་བཏང་། འདི་ནས་ལས་བྱེད་ནང་འཛུལ་ཞུགས་བྱེད་མཁན་མང་པོ་ཞིག་ཡོད་རེད། ད་ག་ནང་བཞིན་ང་ཚོ་དམིགས་བསལ་སྦྱོང་བརྡར་འདི་གནང་དགོས་ཀྱི་ཡོད་པ་ཡིན་ནའི་ཡང་དེ་སྦྱོང་བརྡར་གནང་བྱས་ལས་བྱེད་ནང་ལ་མང་པོ་ཞེ་པོ་ཅིག་ཡོད་དུས་སྐབས་ལ་ལོ་16་ནང་ལ་ཐུགས་ཕན་གསོས་པའི་གི་ཏན་ཏན་རང་ཨ་ནི་གྲུབ་འབྲས་ཆེན་པོ་བྱུང་ཡོད་རེད། འདི་བྱུང་དགོས་དོན་འདི་ད་གིན་དེ་འགན་འཛིན་རྣམ་པ་གསུངས་པ་ནང་བཞིན་རེད། འགན་འཛིན་རྣམ་པ་རེད། འདི་ནང་ནས་ཨ་ནི་དགེ་རྒན་རྣམ་པ་དང་ལས་བྱེད་རྣམ་པ་ཡུན་རིང་པོ་ཞིག་བཞུགས་བྱས་ཨ་ནི་མི་ཚེ་འདི་ནང་ལ་དུས་ཚོད་རིང་པོ་འདི་སྤྱི་ཚོགས་དོན་དག་ལ་ཞབས་ཕྱི་ཞུ་གི་ཡིན། འདི་ནང་ནས་ཨ་ནི་དེ་བོད་པའི་རིག་གནས། བོད་པའི་སྐད་ཡིག་འདི་གལ་ཆེན་པོ་ཡིན་དུས་སྐབས་ལ་འདི་གའི་རང་ཆེད་དུ་ཞབས་ཕྱི་ཞུ་གི་ཡིན་བྱས་བྱས་མི་ཚེ་ཧྲིལ་པོ་འདི་བཏང་བ་དེ་ལ་ཁོང་རྣམ་པ་ཚང་མ་ལ་ཡིན་ན་ཡང་བསྔགས་བརྗོད་ཞུ་ཡ་ཡིན། གང་ཟེར་ན། ད་ཚང་མས་རྒྱུས་ཡོད་རེད། ད་དེ་སྐྱེས་ཆེན་དམ་པ་ཚོ་གི་ཐང་ག་དེ་བཞེངས་འདུག་བ། ཐོག་མར་ད་རྒྱ་གར་འཕགས་པའི་ཡུལ་ལ་ཁོང་རྣམ་པ་ཕེབས། དེ་ནས་བོད་ཁ་བའི་ལྗོངས་ལ་ནི་ནང་པ་སངས་རྒྱས་པའི་ཆོས་གདན་འདྲེན་ཞུས། དེ་ནས་བོད་ནང་བསྟན་པ་དར་བ་རེད། ཡིན་ན་ཡང་ད་ཉེ་བའི་ལོ་རྒྱུས་ནང་བློ་ཕམ་པའི་གནས་ཚུལ་ཞིག་ལ་བོད་རྒྱ་ནག་གིས་བཙན་བཟུང་བྱས་པ་ནས་བྱས་བྱས། བོད་ནང་ལ་དགོན་པ་ཁག་གཏོར་བཤིག་བཏང་ཡ། རིག་གཞུང་རྩ་མེད། ཆོས་དང་རིག་གཞུང་གང་ཅིའི་ཐོག་ནས་ཡིན་པ་ཡིན་ན་ཡང་རྩ་མེད་དུ་ནུས་མེད་བཏང་ཡ་གི་རྒྱ་ནག་གི་སྲིད་བྱུས་ལག་བསྟར་བྱས་པ་རེད་དེ། ཡིན་པ་ཡིན་ན་ཡང་ཨ་ནི་བཙན་བྱོལ་ལ་བོད་མི་ཚོ་ཡོད་པ་ལ་དམིགས་བསལ་གྱི་འགན་ཡོད་པ་ལ་བརྟེན་ནས། གཙོ་ཆེ་ཤོས་ང་ཚོ་བླ་ན་མེད་པའི་དབུ་ཁྲིད་གོང་ས་མཆོག་གི་བཀའ་སློབ་ལམ་སྟོན་ལྟར། དགེ་བཤེས་དམ་པ་ནང་བཞིན་ཨ་ནི་མི་ཐོག་རྒན་པ་མང་པོ་ཅིག་གིས་སྐུ་ལས་བསྐྱོན་བྱས། གདན་ས་གཉིས་གཙོས་པའི་ཆོས་བརྒྱུད་ཁག་གི་དགོན་སྡེ་ཁག་བསྐྱར་གསོ་བྱེད་ཡ། ད་ག་ནང་བཞིན་ད་ས་རཱ་ལྟ་བུ་རེད། ཨ་ནི་སློབ་གཉེར་ཁང་རེད། དེ་གའི་བསྐྱར་གསོ་བྱས་པའི་ཐོག་ནས་བཙན་བྱོལ་ནང་ལ་ང་ཚོས་ཏན་ཏན་རང་ཨ་ནི་ཁོ་ཆོས་རིག་གཞུང་སྐད་ཡིག་ཐོག་ནས་བསྐྱར་གསོ་བྱས་པ་མ་ཟད། ད་མི་ཉམས་གོང་འཕེལ་བཏང་བྱས་འཛམ་གླིང་སྤྱི་ཡོངས་ནང་འཕེལ་ཐུབ་བྱུང་ཡོད་རེད། ཨ་ནི་ང་ཚོ་བོད་པ་ག་པར་ཕྱིན་པ་ཡིན་ནའི་ཡང་ང་ཚོ་ངོམས་སུ་ཆོག་ཡ་འདི་ད་ལྟའི་ཆ་ལ་ཆོས་རིག་གཞུང་སྐད་ཡིག་ཆགས་ཡོད་དུས་སྐབས་ལ་འདི་མི་ཉམས་གོང་འཕེལ་གཏང་དགོས་ཡ་གི་འགན་འདི་ང་ཚོ་ཚང་མ་ལ་ཡོད་རེད། ཡོད་པ་མ་ཚད་ད་ད་གིན་གོང་དུ་གསུངས་པ་ནང་བཞིན་རེད། མཐོ་སློབ་འདི་འདྲས་བཙུགས་ཡ་འདི་ཁག་པོ་ཡོད་རེད། མཇུག་སྐྱོང་ཡ་འདི་འདི་ལས་ཁག་ཁག་ཡོད་རེད། འདི་བྱས་བྱས་འགའ་ཤས་འགོ་བཙུགས། འདི་ནས་ཡང་མཇུག་སྐྱོང་བའི་སྐབས་ལ་འཐུས་ཤོར་འགྲོ་བཞག་པ་དེ་འདྲས་མང་པོ་ཞིག་ཡོང་གི་ཡོད་རེད། དེ་ཡིན་དུས་ས་རཱ་མཐོ་སློབ་རེད། སློབ་གཉེར་ཁང་གཉིས་ཀ་ཐོག་ནས་ད་ལྟ་བར་དུ་གནས་ཐུབ་པ། གནས་ཐུབ་པ་མ་ཚད། ཨ་ནི་ཚད་དང་ལྡན་པ་སྤུས་ཚད་ཡིན་ནའི་ཡང་ཨ་ནི་ཁོ་ལོ་རེ་ལོ་རེ་ཡག་རུ་འགྲོ་གི་ཡོད་པ་གི་ཨ་ནི་རྣམ་པ་དེ་གསལ་པོ་ཞེ་དྲག་རེད། ད་གིན་དེ་གསུངས་པ་ནང་བཞིན་རེད། གཞི་རྩའི་རིག་གནས་རབ་འབྱམས་པ་ཐོག་ནས་ཨ་ནི་ད་ལོ་མང་ཞིག་འགྲོ་བྱས་སློབ་ཕྲུག་མང་པོ་ཞིག་ཐོན་བཞག་པ་བྱུང་ཡོད་རེད། ད་ལོའི་ལོ་ནས་ད་ཤེས་རིག་ལས་ཁུངས་དང་ཐུན་མོང་འདི་ནང་ལ་ང་ཚོ་ཏོག་ཙམ་དེ་འབྲེལ་བ་ཆགས་བསྡད་ཡོད་རེད། གཙུག་ལག་རབ་འབྱམས་པ་གི་ལག་ཁྱེར་ཡིན་ནའི་ཡང་ད་ད་ལན་ནས་བྱས་བྱས་འགོ་འཛུགས་གནང་། དམིགས་བསལ་ལོ་རྒྱུས་དང་ད་ག་ནང་བཞིན་རིག་གནས་ཐོག་ནས་ཨ་ནི་འབད་བརྩོན་གནང་གི་ཡོད་ཅེས་རྩོམ་འབྲི་དེ་འདྲ་ཐོག་ནས་འབད་བརྩོན་གནང་གི་ཡོད་ཟེར་ཡ་དེ་ལ་བསྔགས་བརྗོད་ཞུ་ཡ་ཡིན། ད་ག་ནང་བཞིན་བོད་མི་སྒྲིག་འཛུགས་རེད། དམིགས་བསལ་ཤེས་རིག་ལས་ཁུངས་ཐོག་ནས་མཐུན་འགྱུར་བསྐྲུན་ཡ་དེ་འདྲ་ཡོད་པ་ཡིན་ན་ང་ཚོའི་ཐོག་ད་ལྟ་བར་དུ་གང་ཐུབ་ཅི་ཐུབ་ཞུས་བསྡད་ཀྱི་ཡོད། མུ་མཐུད་ནས་མཉམ་འབྲེལ་ཐོག་ཨ་ནི་མཐུན་འགྱུར་བསྐྲུན་ཆོག་པ་བྱས་ཞེས་ཞུ་ཡ་ཡིན། དེ་ནས་ད་ལྟའི་ད་རིང་དེ་ད་དམིགས་བསལ་སློབ་སྦྱོང་ཐོན་གནང་མཁན་རིས་མེད་སློབ་དཔོན་ཆེན་པོ་གི་ལག་ཁྱེར་བཞེས་མཁན་ཚོ་ལ་བསྔགས་བརྗོད་ཞུ་ཡ་ཡིན། ད་འདི་ཡང་སློབ་གཉེར་ཁང་གི་ཡང་ཐུན་མོང་མ་ཡིན་པའི་ལག་ཁྱེར་ཆགས་ཡོང་གི་ཡོད་རེད། གང་ཟེར་ན་ཁོ་འདི་རིས་མེད་ཡིན་དུས་སྐབས་ལ་གཞི་རྩའི་ཨ་ནི་སློབ་གཉེར་ཁང་ནང་ལ་ཁོ་གཞི་རྩའི་ ཕྱག་དཔེ་ཚང་མ་གཟིགས་ཚར་བའི་རྗེས་སུ་ཆོས་བརྒྱུད་གཞན་གྱི་དགོན་སྡེ་ཁག་ལ་ཕེབས་བྱས་ཡང་གཞུང་འབྲེལ་རང་ཐོག་ནས་ཨ་ནི་ཁོ་ཆོས་བརྒྱུད་གཞན་གྱི་འགྲོ་སྟངས་འགྲོ་ལུགས་ཡིན་ནའི་གཟིགས་ཀྱི་ཡོད་དུས་སྐབས་ལ་རིན་མེད་བྱས་བྱས་དུས་རྟག་ཏུ་གོང་ས་མཆོག་ནས་གལ་ཆེ་དོན་ཆེ་བྱས་བྱས་བཀའ་སློབ་ལམ་སྟོན་གནང་གི་ཡོད་རེད། ད་འདི་ཡང་ང་ཚོའི་རིགས་ལམ་སློབ་གཉེར་ཁང་ནས་ཨ་ནི་རིན་མེད་ཀྱི་སློབ་དཔོན་ཆེན་པོ་གི་ལག་ཁྱེར་ཕུལ་ཡ་འདི་མ་འདྲ་བ་ཆགས་ཡོང་གི་ཡོད་རེད། འདི་ལག་ཁྱེར་བཞེས་མཁན་ཚང་མ་ལ་ཨ་ནི་བསྔགས་བརྗོད་ཞུ་ཡ་དང་། འདི་དང་འབྲེལ་བའི་དབུ་མ་རབ་འབྱམས་པ་ལག་ཁྱེར་དང་ཨ་ནི་ཕར་ཕྱིན་གྱི་རབ་འབྱམས་པ་གི་ལག་ཁྱེར་བཞེས་མཁན་ཚང་མ་ལ་ཡིན་པ་ཡིན་ནའི་ཡང་བཀའ་ཤག་ཚབ་བྱས་དམིགས་བསལ་ཤེས་རིག་ལས་ཁུངས་ཀྱི་ང་འགན་ཅིག་ཡོད་པའི་ཆ་ནས་ཚང་མ་ལ་བསྔགས་བརྗོད་བྱས། སློབ་སྦྱོང་ཞེ་དྲག་ཧུར་བརྩོན་གནང་བ་ལ་བརྟེན་ནས་རྣམ་པ་ཚོ་ལ་ལག་ཁྱེར་རག་པ་རེད། ད་ག་ནང་བཞིན་དེ་ནས་རྩེ་ཕུད་ཨང་ཀི་དང་པོ་གཉིས་པ་གསུམ་པ་ཐོན་མཁན་ཨང་ཀི་གསུམ་པ་ཐོན་མཁན་དེ་གཅིག་གཉིས་མེད་པ་བཟོ་རབས་བྱས་ཏེ་ཨང་ཀི་དང་པོ་གཉིས་པ་ཐོན་མཁན་ཁོང་རྣམ་པ་ཕལ་ཆེར་རིན་པོ་ཆེ་རྣམ་པ་གཉིས་རེད་དེ་ཤག་ལགས་འོང་། འདི་འདུག་ཁོ་རང་རྣམ་པ་ཚོ་ལ་དམིགས་བསལ་བསྔགས་བརྗོད་ཞུ་ཡ་ཡིན། འདི་དང་འབྲེལ་བའི་ཐོག་ནས་ད་ལྟའི་ས་རཱ་མཐོ་སློབ་ཀྱི་ད་ལན་ལག་ཁྱེར་བཞེས་མཁན་ཚང་མ་ལ་བསྔགས་བརྗོད་ཞུ་བ་དང་སྦྲགས། རེ་འདུན་འདི་ག་རེ་ཞུ་ཡ་ཡིན་ཟེར་ན། ད་ད་ལན་རྣམ་པ་ཚོ་སྤྱི་ཚོགས་ནང་ཕེབས་པའི་སྐབས་ལ་དགེ་རྒན་གྱི་ཕྱག་ལས་གནང་དགོས་ཀྱི་ཡོད་རེད། ད་ག་ནང་བཞིན་ད་ཁོ་སྤྱི་ཚོགས་ནང་ལ་ནི་ཁོ་རིག་གནས་དང་འབྲེལ་བའི་ཐོག་ནས་ཞབས་ཕྱི་ཞུ་དགོས་ཡ་གི་ཏན་ཏན་རང་ཡོང་གི་རེད། འདི་དུས་སྐབས་ལ་དུས་རྟག་ཏུ་གོང་ས་མཆོག་བཀའ་སློབ་ལམ་སྟོན་གཞིར་བཟུང་། ད་ག་ནང་བཞིན་ཨ་ནི་སློབ་གཉེར་ཁང་དང་ས་རཱ་མཐོ་སློབ་ཀྱི་དུས་རྟག་ཏུ་དགེ་རྒན་དང་སློབ་སྤྱི་རྣམ་པ་ཚོ་གིས་བཀའ་སློབ་ལམ་སྟོན་གནང་བ་འདི་གས་ཡིད་ལ་བཞག་པའི་ཐོག་ནས་ལྷག་བསམ་རྣམ་དག་གནང་དགོས་ཡ་དང་། ཨ་ནི་ཐུགས་ཕན་གསོས་པའི་ཞབས་ཕྱི་ཞུ་དགོས་ཡ་ཤིན་ཏུ་གལ་ཆེན་པོ་རེད་ཞེས་བྱས་ཞུ་ཡ་འདི་ཡིན། ས་རཱ་བོད་ཀྱི་མཐོ་རིམ་སློབ་གྲྭ་འདི་ནི་རྡ་ས་རིགས་ལམ་སློབ་གཉེར་ཁང་གི་ཡན་ལག་ཞིག་ཡིན་པ་དང་། བོད་ཀྱི་སྲོལ་རྒྱུན་མཐོ་རིམ་རིག་གནས་སློབ་སྦྱོང་བྱེད་སའི་བསྟི་གནས་ཁང་ཞིག་ཀྱང་རེད། ཟླ་བ་འདིའི་ཕྱི་ཚེས་11གི་མཚན་མོར་བོད་དཀར་མཛེས་ཁུལ་སེར་ཤུལ་རྫོང་སྡེ་དགེ་འདན་མ་ཡུལ་ཚོ་ཤོག་པ་གྲོང་པའི་སྡེ་དཔོན་དབང་གྲགས་ལགས་རྒྱ་ནག་གཞུང་གི་ཉེན་རྟོག་པས་འཛིན་བཟུང་བྱས་པ་དང་། ཕྱི་ཉིན་ཕྱི་ཚེས་12ཉིན་ས་གནས་བོད་མི་བརྒྱ་ཕྲག་ལྷག་ས་གནས་སྲིད་གཞུང་གི་སྒོ་འགྲམ་དུ་ཁོང་གློད་གྲོལ་ཆེད་འབོད་སྐུལ་བྱས་པར་དྲག་ཆས་དམག་མིས་ཡུལ་མི་ཚོའི་སྟེང་དུག་རྫས་གཡུགས་པ་དང་མེ་མདའ་བརྒྱབ་པ་སོགས་དྲག་གནོན་བྱས་ཏེ། བོད་མི་10ཙམ་ཞིག་ལ་རྨས་སྐྱོན་ཚབས་ཆེ་ཕོག་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། གནས་ཚུལ་དེ་བྱུང་རྐྱེན་ནི་རྒྱ་ནག་ནས་དཔོན་རིགས་ཁག་ཅིག་ཁུལ་དེར་ལྟ་སྐོར་དུ་སླེབས་རྒྱུ་ཡིན་པས། རྫོང་དང་ཁུལ་རིམ་པ་ནས་གླུ་གར་འཁྲབ་སྟོན་པ་ཡོང་དགོས་པའི་བཙན་བཀའ་བཏང་ཡོད་པ་མ་ཟད། གླུ་གར་སྦྱོང་བརྡར་སྐབས་འཁྲབ་སྟོན་པ་བུད་མེད་ཁག་ཅིག་ལ་ཁུལ་དེའི་དཔོན་པོ་ཁ་ཤས་ནས་བརྙས་བཅོས་བྱས་པའི་གནས་ཚུལ་བྱུང་ཡོད་འདུག་གནས་ཚུལ་དེ་དང་འབྲེལ་སྡེ་དཔོན་དབང་གྲགས་ལགས་ཀྱིས་རྒྱ་ནག་གཞུང་གི་ལས་བྱེད་པ་ཚོར་བོད་པའི་བུད་མེད་ཚོ་ལ་མཐོང་ཆུང་དང་བརྙས་བཅོས་བྱེད་དགོས་དོན་སྐོར་གནས་ལུགས་དྲི་རྩད་བྱས་སྐབས། རྒྱ་མིའི་ལས་བྱེད་པ་ཚོས་ཉེ་ཆར་འདན་མ་ཡུལ་ཚོར་རྟ་རྒྱུག་བསང་གསོལ་གྱི་བྱེད་སྒོ་ཁག་ལ་ཆོག་མཆན་སྤྲད་མེད་པས་ཁྲིམས་འགལ་ཡིན་ཚུལ་ཉེས་འཛུགས་བྱས་ཡོད་འདུག་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་བཀའ་བློན་མཆོག་གིས་ཨོ་རི་ས་ཕུན་ཚོགས་གླིང་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་རྗེས་དྲན་གྱི་མཛད་འཕྲིན་ངོ་སྤྲོད་དང་དབུ་མའི་ལམ་གྱི་གོ་རྟོགས་རྒྱ་ཆེ་སྤེལ་གནང་འདུག་ཁ་སང་ཕྱི་ཚེས་13ཉིན་བོད་མིའི་སྒྲིག་འཛུགས་ཆོས་རིག་བཀའ་བློན་པད་མ་ཆོས་འབྱོར་མཆོག་གིས་ཨོ་རི་ས་ཕུན་ཚོགས་གླིང་བོད་མི་གཞིས་ཆགས་སུ་རྟེན་གཞི་བྱས་པའི་དགོན་སྡེ་ཁག་གི་དགེ་འདུན་པ་ཚོ་དང་ས་གནས་མང་ཚོགས་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་རྗེས་དྲན་གྱི་མཛད་འཕྲིན་ཁག་དང་དབུ་མའི་ལམ་གྱི་སྐོར་གསུང་བཤད་གནང་ཡོད་པ་རེད། དེ་ནས་གཤམ་ལ་བདུན་ཕྲག་འདིའི་ནང་བོད་དོན་དང་འབྲེལ་བའི་གནས་ཚུལ་གལ་ཆེ་ཁག་ཅིག་བསྐྱར་ཞིབ་ཞུ་རྒྱུར། བོད་ཁམས་གོ་འཇོ་ཁུལ་གྱི་ཁོར་ཡུག་སྲུང་སྐྱོབ་པ་རིན་ཆེན་བསམ་གྲུབ་ལགས་དང་མཚོ་སྔོན་འབའ་རྫོང་གི་དགེ་འདུན་པ་བྱང་ཆུབ་རྒྱལ་མཚན་ལགས་གཉིས་རྒྱ་ནག་གཞུང་གི་བཙོན་ཁང་ནས་གློད་གྲོལ་བཏང་འདུག་ཁོར་ཡུག་སྲུང་སྐྱོབ་ཐོག་གི་ལས་འགུལ་བ་རིན་ཆེན་བསམ་གྲུབ་ལགས་ལ་ཕྱི་ལོ་2010ལོར་རྒྱལ་ཁབ་ཁ་བྲལ་གཏོང་མཁན་གྱི་ཉེས་མིང་འོག་ལོ་5འི་བཙོན་འཇུག་གི་ཁྲིམས་ཐག་བཅད་པ་དང་ལོ་3རིང་ཆབ་སྲིད་ཀྱི་ཁེ་དབང་འཕྲོག་ཡོད་པ་རེད། ཁོང་དང་ཁོང་གི་སྤུན་མཆེད་ཀརྨ་བསམ་གྲུབ་ལགས་དང་འཆི་མེད་རྣམ་རྒྱལ་ལགས་བཅས་གསུམ་གྱིས་ཁམས་གོ་འཇོ་ཁུལ་དུ་ཨ་ཆུང་སེང་གེ་གནམ་རྫོང་དང་བླངས་ཁོར་ཡུག་སྲུང་སྐྱོབ་ཚོགས་པ་ཞེས་གསར་འཛུགས་ཀྱིས་ས་གནས་བོད་མི་ཚོའི་ཁྲོད་དུ་ཤིང་ནགས་འདེབས་འཛུགས་དང་རི་དྭགས་རྒྱག་རྒྱུ་མཚམས་འཇོག་བྱེད་དགོས་པའི་སློབ་གསོ་སྤེལ་བ་སོགས་ཁོར་ཡུག་སྲུང་སྐྱོབ་ཐད་ལ་ཕྱག་ལས་མང་དག་ཞིག་སྤེལ་གནང་ཡོད་པ་མ་ཟད། རི་སྐྱེས་སྲོག་ཆགས་བསད་པའི་རྒྱ་ནག་གཞུང་གི་ལས་བྱེད་པའི་བྱ་སྤྱོད་ཐེར་འདོན་གྱིས་ཞུ་གཏུག་བྱས་པར་བརྟེན་རྒྱ་ནག་གཞུང་གིས་རྒྱལ་ཁབ་ཀྱི་བདེ་འཇགས་ལ་གནོད་པའི་ལས་ཀ་བྱས་ཚུལ་ཉེས་འཛུགས་བྱས་ཡོད་པ་རེད། ཁོང་གི་སྤུན་མཆེད་ཀརྨ་བསམ་གྲུབ་ལགས་ལ་ལོ་15བཙོན་འཇུག་དང་ལོ་5འི་རིང་ཆབ་སྲིད་ཀྱི་ཁེ་དབང་འཕྲོག་པ། ད་ག་ནང་བཞིན་རྒྱ་སྒོར་ཁྲི་1ཉེས་ཆད་སོགས་བཏང་ཡོད་པ་རེད་འདུག་ཡང་སྤུན་མཆེད་ཆུང་བ་འཆི་མེད་རྣམ་རྒྱལ་ལགས་ལ་ལོ་2མ་ཟིན་ཙམ་གྱི་རིང་ངལ་རྩོལ་བསྒྱུར་བཀོད་དུ་བཏང་རྗེས་ཕྱིས་སུ་ཁོང་གི་གཟུགས་གཞིའི་གནས་སྟངས་ཧ་ཅང་སྐྱོ་བོ་ཆགས་པའི་དབང་གིས་གློད་གྲོལ་བཏང་ཡོད་པ་རེད་འདུག་ཡང་རྒྱ་ནག་གཞུང་གི་དྲག་པོའི་སྲིད་བྱུས་ལ་ཞི་བའི་ངོ་རྒོལ་གནང་བའི་ལས་འགུལ་ནང་མཉམ་ཞུགས་བྱས་སྐབས་འཛིན་བཟུང་བྱས་པའི་མཚོ་སྔོན་འབའ་རྫོང་གི་དགེ་འདུན་པ་བྱང་ཆུབ་རྒྱལ་མཚན་ལགས་ལོ་2རིང་མཚོ་སྔོན་ཟི་ལིང་བཙོན་ཁང་ཞིག་ཏུ་བཙོན་འཇུག་བྱས་རྗེས་དུས་ཡུན་གཙང་ནས་ཟླ་བ་སྔོན་མའི་ཟླ་མཇུག་ཏུ་གློད་གྲོལ་བཏང་ཡོད་པ་རེད། ཕྱི་ལོ་2012ལོའི་ཟླ་བ་3པའི་ཚེས་18ཉིན་མཚོ་སྔོན་མཚོ་ལྷོ་ཁུལ་སྒེར་པ་སུམ་མདོའམ་འབའ་རྫོང་གི་འབའ་ཤིང་ཁྲི་དགོན་པའི་དགེ་འདུན་པས་གཙོས་ས་གནས་མི་མང་ཚོས་རྒྱ་ནག་གཞུང་ལ་ཞི་རྒོལ་བྱེད་སྐབས་ཁོང་བརྩིས་པའི་བོད་མི་60མ་ཟིན་ཙམ་ཞིག་འཛིན་བཟུང་གིས་དུས་ཡུན་འདྲ་མིན་གྱི་ཁྲིམས་ཆད་བཏང་ཡོད་པ་རེད། བོད་མིའི་སྤྱི་ཚོགས་ནང་ལ་བཙན་གཡེམ་གྱི་གནད་དོན་འགོག་ཐབས་སུ་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་བུད་མེད་ནུས་སྟོབས་གོང་འཕེལ་ཚན་པས་བཙན་གཡེམ་མེད་པའི་བོད་མིའི་སྤྱི་ཚོགས་བསྐྲུན་ཆེད་ཞེས་ལམ་སྟོན་ཡིག་ཆ་ཞིག་བཏོན་གནང་ཡོད་པ་རེད། དེབ་ཆུང་ནང་ཕ་མའི་འོས་འགན་དང་སློབ་གྲྭའི་འོས་འགན། ད་ག་ནང་བཞིན་ལས་ཀ་བྱ་ཡུལ་གྱི་འོས་འགན། ན་གཞོན་གྱི་འོས་འགན་བཅས་བོད་པའི་སྤྱི་ཚོགས་ནང་བཙན་གཡེམ་འགོག་ཐབས་དང་བཙན་གཡེམ་མེད་པ་བཟོ་རྒྱུའི་ཐོག་ལ་སྤང་བླང་ཞུ་སྒོ་ཁག་ལམ་སྟོན་གནང་ཡོད་པ་རེད། དེབ་ཆུང་འདི་བཞིན་བཙུན་དགོན་ཁག་དང་དགོན་སྡེ་ཁག་སློབ་གྲྭ་ཁག་ཚོགས་སྡེ་ཁག་གི་ནང་ལ་རིམ་བཞིན་འགྲེམས་སྤེལ་གནང་རྒྱུ་རེད་འདུག། བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་བཀའ་བློན་ཚེ་རིང་དབང་ཕྱུག་མཆོག་ཧི་མ་ཅལ་མངའ་ཁུལ་སྦིར་བོད་མི་གཞིས་ཆགས་སུ་ཐའེ་ཝན་གསོ་གནས་སྨན་བཅོས་ཚོགས་སྡེ་ཁག་ཅིག་དང་འཕྲོད་བསྟེན་ལས་ཁུངས་ཐུན་མོང་གིས་བོད་མིའི་སྤྱི་ཚོགས་ནང་སོའི་འཕྲོད་བསྟེན་ཡར་རྒྱས་དང་གོ་རྟོགས་སྤེལ་ཆེད་དུ་དམིགས་ཏེ་གོ་སྒྲིག་གནང་བའི་སོའི་འཕྲོད་བསྟེན་སྐོར་གྱི་ཟབ་སྦྱོང་མཇུག་སྒྲིལ་མཛད་སྒོར་ཕེབས་ཞུགས་གནང་ཡོད་པ་རེད། ད་ག་ནང་བཞིན་བཀའ་བློན་མཆོག་གིས་སྦིར་ཅོན་ཏ་ར་བདེ་སྣང་གཞིས་ཆགས་གསུམ་གྱི་འབྲེལ་ཡོད་འཕྲོད་བསྟེན་ཚོགས་མི་ཚོ་དང་མཉམ་དུ་བཙན་བྱོལ་བོད་མིའི་སྨན་བཅོས་ལྟ་སྐྱོང་སྐོར་ལ་ཡང་ཚོགས་འདུ་གནང་བ་དང་། ཕྱིར་རྡ་སར་ཕེབས་ཞོར་དུ་པ་ལམ་པུར་དུ་རྟེན་གཞི་བྱས་པའི་ཝི་ཝེ་ཀ་ནན་ད་སྨན་ཁང་དུ་གཟིགས་སྐོར་དང་མཛེ་ནད་ལྟ་སྐྱོང་ཁང་དུ་ཡོད་པའི་བོད་མི་ནད་པ་དག་ཐུག་འཕྲད་གནང་ཡོད་པ་རེད། ཧྥ་རན་སི་བོད་རིགས་སྤྱི་མཐུན་ཚོགས་པའི་སྤུན་སྲིང་གཞིས་ཆགས་ལས་གཞིའི་འོག་རྒྱ་གར་བྱང་ཕྱོགས་ལ་དྭགས་བསོད་ནམས་གླིང་བོད་མི་གཞིས་ཆགས་ལྟ་སྐྱོང་བྱེད་རྒྱུའི་ཐག་གཅོད་བྱས་འདུག། བོད་རིགས་ནང་ཁུལ་རོགས་སྐྱོབ་བྱ་རྒྱུའི་ལས་གཞི་འདི་ནི་བོད་མིའི་སྒྲིག་འཛུགས་བཀའ་ཤག་སྐབས་14པའི་གསར་གཏོད་ཀྱི་ལས་གཞི་ཞིག་ཡིན་པ་རེད། ལས་གཞི་ངོ་སྤྲོད་དང་གནས་སྟངས་རྒྱུས་ལོན་ཆེད་ཧྥ་རན་སི་བོད་རིགས་སྤྱི་མཐུན་ཚོགས་པའི་སྐུ་ཚབ་ཁག་ཅིག་ལ་དྭགས་སུ་ཆེད་བཅར་ཞུས་གནང་ཡོད་པ་རེད། ད་བར་བོད་མིའི་སྒྲིག་འཛུགས་ནས་རོགས་སྐྱོབ་དགོས་པའི་བོད་མི་གཞིས་ཆགས་ཁག་10འི་མིང་གསལ་བསྒྲགས་གནང་བ་དང་། དེའི་ནང་ནས་བན་དྷ་ར་ནོར་རྒྱས་གླིང་དང་ཧུན་སུར་རབ་རྒྱས་གླིང་གཞིས་ཆགས་གཉིས་འདི་ལོ་ཕྱི་ཟླ་6པའི་ནང་ནིའུ་ཡོག་དང་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པས་ལྟ་སྐྱོང་བྱེད་རྒྱུའི་ཁས་ལེན་གནང་ཡོད་པ་རེད། དེ་མཚམས་ནས་ད་རིང་གི་གསར་འགྱུར་ཁག་ཞུ་ཚར་བ་ཡིན། རྣམ་པ་ཚོས་གཟིགས་བཞིན་པ་འདི་ནི་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་རེད། ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་ཆ་བཟང་ངན་གྱི་ལོ་ཐོ་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་སྐུ་ཁམས་བཟང་། གུས་མོས་བོད་ཟླ་6པའི་ཚེས་20ནས་26བར་གཟའ་འཁོར་གཅིག་གི་རྩིས་འབྲས་གལ་ཆེ་ཁག་སྙན་སྒྲོན་ཞུ་རྒྱུ་ཡིན། གཟའ་འཁོར་དེའི་ནང་ཚེས་ཆ་བཟང་བ་ནི་བོད་ཚེས་20། བོད་ཚེས་21། བོད་ཚེས་22། བོད་ཚེས་24། བོད་ཚེས་25། བོད་ཚེས་26ཡིན། གཞན་ཡང་བོད་ཚེས་26ལ་ཆུ་ཚགས་འཁེལ་གྱི་ཡོད། ཟླ་བ་དེའི་ནང་ཟླ་ནག་འཁེལ་གྱི་ཡོད་པས་ལས་དོན་གལ་ཆེ་ཁག་འཛེམ་པ་གནང་དགོས། གལ་སྲིད་ལས་དོན་ཁག་བྱ་དགོས་ཚེ་ཟླ་ནག་གི་བཅོས་ཐབས་ངེས་པར་དུ་བྱེད་དགོས། བདུན་ཕྲག་དེའི་ནང་གནམ་ལོ་ཕྱོགས་བཟང་ལྷོ་ནུབ་ཕྱོགས་སུ་འཁེལ་བས་ལས་དོན་གལ་ཆེ་ཁག་ཕྱོགས་དེ་ལ་བལྟས་ནས་བསྒྲུབ་ན་བཟང་བ་ཡོད། གཟའ་འཁོར་དེའི་ནང་བུམ་སྟོང་བྱང་ཕྱོགས་སུ་འཁེལ་བས་དེ་ཕྱོགས་སུ་གཟིགས་ནས་ལས་དོན་གལ་ཆེ་ཁག་འགོ་རྩོམ་མི་རུང་། གལ་སྲིད་ཕྱོགས་དེར་ལས་དོན་སྒྲུབ་དགོས་ཚེ་བུམ་སྟོང་འཁེལ་བའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟེན་པ་དང་ཞབས་རིམ་སུ་གནམ་ས་གནང་གལ་བཏོན་ན་བུམ་སྟོང་གི་ཉེས་པ་ཆེ་བ་གཟིགས་ཀྱི་ཡོད། རྩིས་འབྲས་ཁག་ཞུས་ཟིན་པ་ཡིན། ཐུགས་རྗེ་ཆེ།